ཅི་ཞོགས་ཀས་ངས་བི་ཌིའོ་དེ་བཟོས་ཡོད་ར། ཨ་ནི་བི་ཌིའོ་བཟོས་བྱས་དེ་ནས་ནི་ང་ཚོ་ཉིན་གུང་ལ་ཇེག་སན་ལ་ཅིག་འགྲོ་ཡིན། ཁ་ཅིག་ལ་ང་ཁ་སང་ཉི་མ་འདི་ཕོན་ཉོ་དགོས་བསམ་འདུག་ཡ། ཕོན་ཅིག་ཁ་ཅིག་ལ་ན་ངས་ང་ཅིག་ཕོན་ཉི་མ་ཨའི་ཕོན་12 Pro Max དེ་བེ་ཊི་རི་ཡག་པོ་བསྡད་ཀྱི་མི་འདུག་ངས་མ་བེ་ཊི་རི་ཡག་པོ་ཅིག་བསྡད་ཀྱི་མི་འདུག་ཨ་ནི་བརྗེ་པོ་རྒྱག་འགྲོ་འགྲོ་འགྲོ་སོང་ཨེ་འདྲ་ལྷག་ཟེར་བ། ད་དེ་རིང་ང་དུས་ཚོད་རག་སོང་ར། ཨ་ནི་ང་དེ་རིང་ཞོགས་ཀས་དེ་ཚོ་ཟ་བྱས་ཨ་ནི་ཇེག་སན་ལ་འགྲོ་ཡིན་པ། ཨ་ནི་ཇེག་སན་ལ་འགྲོ་མི་ཇེག་སན་ལ་འགྲོ་ནས་ངས་ཁྱོད་རང་ཚོ་ག་རེ་ཉོས་ཨའི་ཕོན་ག་རེ་ཉོས་མེད་དེ་ངས་ཁྱོད་རང་ཚོ་ལབ་དགོས་ར། ཨ་ནི་ངེད་ཀྱི་ཨའི་ཕོན་འདི་ཉོས་16 Pro ཡོད་ཨའི་ཕོན་འདི་ཡོད། 16 Pro ཉོས་ཡིན། ཨ་ནི་འདི་ངས་ཁ་ཕྱེ་ཚར་ཡིན་པ། ཁ་ཕྱེ་ལབ་ན་ང་ཕ་གི་ལ་ཡང་ངས་ང་ཅི་ཕོན་རྙིང་པ་འདི་ག་ཅི་ཅ་ལག་ཌེ་ཊ་ཡོད་རྒྱུ་དེ་ཚང་མ་གསར་པ་ནང་བླུགས་ར། ཨ་ནི་འདི་ཨི་སིམ་འདི་ང་ཚོ་ཅིབས་བླུགས་ཡ་དེ་མ་རེད་དོ། ཨི་སིམ་རེད་དོ། ཨ་ནི་ཁོ་ཡང་མ་ཅི་སྐད་ཆ་བཤད་ན་མང་པོ་འགོར་གི་འདུག་ར། ཨ་ནི་འོ་དེ་བྱེད་ཡ་ལ་ཆུ་ཚོད་2་ལྷག་ཙམ་འགོར་སོང་ར། ཨ་ནི་ངེད་ཀྱི་ཕོན་འདི་ཁ་ཕྱེ་ཚང་མ་བྱས་ཚར་ད་ལོ། ཁྱོད་ཚོར་ངས་ད་སྟོན་ཡ་ཞུ་ད་དེ་བླུགས་ཡིན་པ། ཨ་ནི་ཕོན་འདི་འདི་རེད། iPhone་16 Pro རེད་ར། ངས་ནག་པོ་ཉོས་ཡིན་པ། ངས་ཆུང་བ་དེ་ཉོས་ཡིན་པ། ག་ཅི་ལ་ང་ཆེན་པོ་དེ་ཁྱེད་ཀྱི་ཉིན་དཀའ་ལས་ཁག་སོང་ར། ང་ཆེན་པོ་དགོས་ཡ་མི་འདུག་ག་ཅི་ལབ་ན། ང་བི་ཌིའོ་འདི་ཚོ་ཚང་མ་ང་གི་DJI ནས་བཟོ་གོ་ར། ང་ཕོན་ཆེན་པོ་དགོས་ཡ་མི་འདུག་ཨ་འདི་ཕོན་འདི་ཆུང་ཆུང་ཅིག་ཁྱེར་བདེ་པོ་འདུག་འོ་ཅི་ང་པྲོ་རང་ཉོ་དགོས་བསམ་སོང་ར། ཨ་ནི་ངས་པྲོ་ནག་པོ་ཉོས་ཡིན་པ་འདི་འདུག 256 GB རེད། ཨ་ནི་ཁོ་ག་ཅི་ཅར་ཇར་འདི་རེད། ཅར་ཇར་འདི་རེད། ཕོན་འདི་རེད། ཨ་ནི་ཁོ་ཚོ་ལ་ངེད་ཀྱི་བི་ཌིའོ་ནང་བཟོས་ཡོད་རེད། ཁོ་ཚོ་རྩ་ནས་ཕོན་ཉོས་ན་ཨ་ནི་ཊེ་རེ་ཌི་ཨིན་བྱས་ན་ཁྱོད་རང་གི་སོ་སོ་ག་ཅི་ཕོན་གྱི་ཀོན་ཌི་ཤན་ལ་ལྟ་ནས་ཁོ་ཚོ་གི་ཁྱོད་རང་ག་ཅི་ཕོན་ག་ཅི་པེ་ཤ་སྤྲད་ཀྱི་འདུག་ར། ངས་ག་ཅི་དེ་ལ་ཨའི་ཕོན་12 Pro Max ར་ཁོ་ཚོ་ང་ལ་280སྤྲད་སོང་ར་ཕོན་ལ། 280བྱས་ཨ་ནི་280དེ་ཀཊ་བྱས་ནས་འདི་ལ་ང་ཕོན་འདི་ལ་སྒོར་མོ་740ར། རི་སིབ་དེ་ཕར་ཡོད། ངས་ག་ཅི་ཕོན་འདི་ལ་280སྤྲད་སོང་ར། ངས་ག་ཅི་ཕོན་འདི་ལ་དངོས་གནས་བྱས་ན་ཚང་མ་ཊོ་ཊལ་ག་རེ་བྱས་ལབ་ན། 256 GB དེ་ཉོས་ན་སྒོར་མོ་936དང་པེ་ཤ་900། ཨ་ནི་ངས་དངོས་གནས་བྱས་ན་ཊོ་ཊལ་ཚང་མ་བསྡོམས་ནས་སྒོར་མོ་936རེད་ཤག་ར། ཨ་ནི་936ནས་སེལ་ཊེགས་སེལ་ཊེགས་དེ་83དང་པེ་ཤ་15རེད་ཤག་ར། ཊོ་ཊལ་སྒོར་མོ་1020རེད་ཤག་ར། ཕོན་དེ་ཚང་མ་བསྡོམས་ནས་ཊོ་ཊལ་1020བྱས། ཨ་ནི་ངས་ག་ཅི་དེ་ལ་ཊེ་རེ་ཌི་ཨིན་བྱས་ནས། ཊེ་རེ་ཌི་ཨིན་བྱས་ནས་འདི་མ་རེད། ཊེ་རེ་ཌི་ཨིན་བྱས་ནས་སྒོར་མོ་280དེ་ཀཊ་བྱས་ནས་སྒོར་མོ་740ར། ཕོན་འདི་གཅིག་པོ་ཅིག་ལ་740ལེན་སྲིད་ལ། ཊོ་ཊལ་1020རེད་ཤག་ར་ཚང་མ། ཨ་ནི་འདི་ཕི་རི་སྤྲད་ཀྱི་འདུག་ར། ཀ་བར་ཁྱོད་རང་བདམས་ཡ་རེད་ཤག་ཁྱོད་རང་ཕི་རི་རེད་ཤག་ག་རེ་བདམས་ན་འགྲིག་ཤག་ར། ང་འདི་བདམས་ཡིན་པ། འདི་ཕི་རི་རེད་ཤག་ཨ་ནི་སི་ཀི་རིན་པྲོ་ཊེག་ཊར་འདི་ཕི་རི་སྤྲད་ཀྱི་འདུག་ར། ག་རེ་ཡིན་ར། ད་ལྟ་ངའི་ཕོན་འདི་འདི་རེད། ཨའི་ཕོན་16 Pro ནག་པོ་ཉོས་ཡིན་པ། ད་འདི་ད་ལྟ་ང་ཕ་གི་ལ་ཅར་བྱས་ཡིན་པ། ཁ་ཅིག་ན་འདི་ངའི་ཡོད་ཤག་བེ་ཊི་རི་འདི། ཅར་ཇར་འདི་ཁ་ཁ་རེད་ཤག་ཅར་བྱས་ཡིན། ད་ཅི་ངས་ཅར་བྱས་བཞག་ཡིན་པ། ཡང་ཁྱོད་ཚོར་སྟོན་ཡ་ཆེད་དུ་ལ་ངས་སྟོན་ཡ་ཆེད་དུ་ལ་ངས་ཀྱི་འདི་བྱས་ཡིན་པ། ཨ་ནི་ཨའི་ཕོན་འདི་རེད། ཨ་ནི་བློ་བཟང་གི་འདི་ཨེར་པོཌ་པྲོ་མེག་སི་ཡོད། ཨེར་པོཌ་ཆེ་འདི། འོ་འདི་ཉོས་རེད་ར། འདི་ཁ་ཕྱེ་མ་རེད། འདི་ངས་ཁ་ཕྱེ་བ་ར། ཨེར་པོཌ་ལ་ཁྱོད་ཨེར་པོཌ་ལ་འདི་ནས་འདུག་པྲོ་169། ཁོ་ག་ཅིག་སྔས་མ་གཞན་པ་ཅིག་ཡོད་ཨ། དེ་པྲོ་གཞན་པ་ཅིག་ཡོད་རེད། འོ་དེ་ཁོ་ཨམ་ཅོག་ན་བདེ་པོ་མི་འདུག་ལབ་ཟེར་ཨ། ཨ་ནི་འོ་དེ་ང་ལ་སྤྲད་སོང་ཨ། ཁྱོད་ག་ཅིག་འདི་བླངས་ཡིན་པ། ངས་ག་ཅིག་དེ་རྐང་གཅིག་དེ་སྔས་མ་ང་ལས་ཀ་བྱེད་ས་ལ་སབ་ཝེ་ལ་འཛར་རེད། ངས་ཕལ་ཆེར་ཁྱོད་ཚོར་ལབ་ཡིན་བསམ་སོང་བི་ཌིའོ་ཞིག་ནང་ལ། འོ་དེ་ཨམ་ཅོག་ད་གཅིག་དེ་རོ་སབ་ཝེ་ལ་འཛར་རེད་རོ། ཨ་ནི་གཅིག་བེད་སྤྱོད་མི་འདུག་ཨ། ཨ་ནི་རྐང་ཐོག་གཅིག་ཉོས་ན་མི་འདི་སྒོར་མོ་80ཙམ་སྤྲད་དགོས་འདུག་ར། ཨ་ནི་ང་ཉོས་མེད་ལ། ཨ་ནི་ཉོས་ན་ག་བྱེད་དགོས་བསམ་སོང་། ཨ་འདི་བློ་བཟང་གིས་ཁོ་རང་སྔས་མ་ནས་འདི་ཨེར་པོཌ་པྲོ་འདི་སྔས་མ་ཁོ་ལ་ཡོད་རེད་ར། འདི་ཁོ་གི་སྤུན་ཀྱག་བུ་ལ་ངའི་སྤུན་ཀྱག་བུ་ལ་སྤྲད་རེད་ཧྥ་རན་སི་ལ། ཁོ་འོ་འདི་རང་བསྡད་འདུག་ལབ་ཟེར་བ། ཨ་ནི་ཁོ་རང་གིས་བློ་བཟང་ཁོ་རང་གིས་འདི་ཉོས་སོང་། ཨ་ནི་ཨེར་པོཌ་པྲོ་ལ་169བྱས་ན་180། འདི་པེ་ས་སྤྲད་ན་སྤྲད་པ། ཨོ། འདི་180། 169རེད་ཤག་ར། དངོས་གནས་བྱས་ན་ཨེ་པོལ་ལ་སྒོར་མོ་200ག་ཚོད་ཅིག་འདུག་དེ་ལ། ཨ་ནི་ཁོ་ཚོའི་རྩ་ལ་ཉོས་ན་སྒོར་མོ་169དང་པེ་ཤ་92ཤག་ད་ཊེགས་དང་ཚང་མ་བསྡོམས་ནི། 185། ད་ཅིག་དུ་དེ་བུ་མོ་ལྔ་ཙམ་ཙམ། ཨ་ནི་ཁོ་ག་ཅིག་འདི་རེད། 185 ལས་165 མའི་ནས་169.92 རེད་ཤག་ར། ཊེག་སི་ནི། ཨ་ནི་ཊེག་སི་བསྡོམས་ནས་ཨ་ནི་འདི་ག་ཊེག་སི་དང་ཚང་མ་བརྒྱབ་པ་རྩ་འཛུམ་བསྡོམས་ནས་ཨ་ནི་སྒོར་མོ་ཊོ་ཊལ་185ལས་ཁོ་ཊོ་ཊལ་925སླེབས་ཀྱི་འདུག་ར། ཁོས་ད་ལྟ་སྒོར་མོ་ལྔ་བཅག་སོང་། སྒོར་མོ་ལྔ་བཅག་ནས་920ལས་ད་ཊོ་ཊལ་ཨེར་པོཌ་པོ་རོ་མེག་སི་དང་ངའི་ག་ཅིག་ཕོན་དང་ངའི་ག་ཅིག་ཕོན་དེ་ལ་སྒོར་མོ་740ལ་རག་སོང་། ཨ་ནི་ངས་བི་ཌི་ཡོ་ཁྱུག་ཙམ་བཟོས་ཡོད་ར། འོ་དེ་ཚོང་ཁང་ནང་ལ་གལ་སྲིད་ཁྱོད་རང་ཚོ་འོ་འདི་ལ་འགྲོ་ན་མི་འདི་ཁོང་ཚོ་གི་ཕོན་ག་ཅིག་ཀ་བར་དང་ཨ་ནི་སི་ཀི་རིན་པོ་རོ་ཊེག་ཊར་དང་གསར་པ་དགོས་ཀྱི་འདུག་ཕི་རི་རེད་ཤག་ཕི་རི། ཕོན་མི་འདུག་ཁྱོད་རང་12 13 14 15ག་རེ་ཉོས་ན་པ་ནི། ཕོན་ག་ཅིག་ཀ་བར་དེ། ཕོན་ག་ཅིག་ཀེས་དེ་འདུག་ཨ། འདི་ཀེས་དེ་ཁྱོད་རང་ག་རེ་བདམས་བདམས་རེད། སི་ཀི་རིན་པོ་རོ་ཊེག་ཊར། ཀེས་ག་རེ་བདམས་བདམས་རེད་ར། ཁྱོད་རང་ཚོ་ཌི་ཛའིན་ག་རེ་བདམས་ན་ཀ་ལར་ག་རེ་བདམས་ན་ཁྱོད་རང་ཚོ་འདོད་པ་རེད་ར། ངས་འདི་བདམས་ཡིན་པ། ཨ་ནི་སི་ཀི་རིན་པོ་རོ་ཊེག་ཊར་དང་འདི་ཕི་རི་རེད། ཕི་རི་སྤྲད་སོང་ར། ཨ་ནི་འདི་ག་ལ་བློ་བཟང་ག་ཅིག་ཕོན་ལ་པའི་སི་ཀི་རིན་པོ་རོ་ཊེག་ཊར་ག་ཕི་རི་ལ་པེ་ཤ་སྤྲད་མ་སོང་ར། པེ་ཤ་མི་དགོས་ལབ་སོང་ར། ཨ་ནི་འདི་ཨེར་པོཌ་ག་ཅིག་ཀེས་དེ་ཕི་རི་སྤྲད་སོང་། འདི་བླུག་ཡ་ལ། འདི་བླུག་དང་ཟེར་བླུག་དང་ག་འདི་ཕི་རི་སྤྲད་སོང་། ག་འདྲ་མཐོང་དང་། འདི་རྫོགས་རྫོགས་རེད་ཟེར་གི། ཀའོ་བོའི་གི་ཁེ་འགྲོ་རེད། འདི་ནང་ལ་ཅར་ཇར་མི་འདུག་ཟེར། ཝའོ་ནའིས། ཨ་ནི་ཁོ་ག་ཡོད་དེ་སྤྲད་སོང་ར། འདི་ནང་ཅར་ཇར་མི་འདུག་ག་རེ་གི་ཅར་ཇར། འདི་ནང་ཅར་ཇར། ཅར་ཇར་ཁ་པེ་ག་ལ་དེ་དོ། ཝེ་དེ་ཅར་ཇར་ཝེ་དེ་ཅར་ཇར། དེ་ཡང་ཅར་ཇར་ལེགས་ར། ད་འདི་ག་ཅིག་པོ་ངས་ད་ལྟ་འདི་ཕོན་པོ་རོ་དེ་ཚོ་ག་ཅིག་གཅིག་པ་ར། གཅིག་པ་རེད། ངའི་ག་ཅིག་ཕོན་ག་ཅིག་ཅར་ཇར་ཁ་ཁ་རེད་ཤག་སི་རེད་ཤག་ངའི་ག་ཅིག་ཕོན་དེ་ནམ་རྒྱུན་ག་ཅིག་སྤྲད་པ་རེ་གུ་ལར་དེ་འགྲོ་གི་མི་འདུག་སི་རེད་སི། ཨ་ནི་དེ་རིང་ག་ཅིག་ཨན་བོག་སིང་ཆེན་པོ་གཉིས་བྱས། ཨེ་པལ་ག་ཅིག་ཨའི་ཕོན་16་པོ་རོ་དེ་ང་ཉོས་རག་སོང་། ག་ཅིག་སྔོན་མ་ནས་ང་ཉོ་ཉོ་ཉོ་བསམ་ར། ག་ཅིག་ངའི་ཕོན་དེ་བེ་ཊི་རི་ཅི་ཡག་པོ་བསྡད་ཀྱི་མི་འདུག་ཨ་ནི་ལས་ཀ་འགྲོ་དུས་ཙམ་པ་ལ་དཔེ་དཀའ་ལས་འདུག་སྤུ་གུ་ལ་བི་ཌི་ཡོ་རྒྱབ། པར་རྒྱབ། སྦྱིན་བདག་ལ་མེ་སེ་ཇི་བཏང་བྱེད་དགོས་ར། བེ་ཊི་རི་ཉར་ཉར་རྫོགས་འགྲོ་གི་འདུག་ར། ཨ་ནི་ཡང་བཙུགས་ཅི་བཙུགས་བསྡད་ཀྱི་འདུག་ར། ཅག་སོང་དཔེ་འདུག་བ་དེ་ཕྱིར། ཨ་ནི་ང་ད་ཕོན་ཞིག་ཉོས་ཤེས་པ་ཁ་ཅིག་ལ་ང་ལ་དགོས་འདུག་ང་རང་ལ། འདི་བློ་བཟང་ཁོ་རང་ཉོས་རེད། ད་འོ་དེ་རེད། ཊོ་ཊལ་ང་ལ་ཨའི་པོ་རོ་དང་གཉིས་ཀ་བསྡོམས་ནས་ང་ལ་920འགྲོ་རེད། ཊོ་ཊལ་ར་པེ་ཤ། ངས་ག་ཅེ་ད་བི་ཌི་ཡོ་བཏང་ཡས་དེ་ཚོ་གལ་སྲིད་ཁྱོད་རང་ཚོ་ཕོན་གསར་པ་ཉོ་དགོས་ཡོད་ན། ཁོ་རྩ་ལ་འགྲོ་ན་ཁོ་ལ་ཁྱོད་ཀྱིས་ངའི་མིང་ལབ་དང་མི་འདྲ་ཁོ་གིས་ཌི་སི་ཀའུན་ཊི་བཏང་གི་ཡིན་ལབ་ཟེར་ར། ཁྱོད་རང་ཚོ་ལབ་ཡ་ཡ་གི་བི་ཌི་ཡོ་ལྟ་ནས་སླེབས་ཡིན་ལབ་ར། ཁོ་པ་ནི་ངའི་སབ་སི་ཀ་རའི་བར་རེད། ཁོ་ཚོ་བོད་མི་གཉིས་རེ་གསུམ་རེ་ཅིག་ངའི་སབ་སི་ཀ་རའི་བར་རེད། ངས་ཀྱི་བི་ཌི་ཡོ་ཡིན་ནས་བཟོ་གི་ཡིན་ལབ་ཡིན་པ། བི་ཌི་ཡོ་ཆུང་བཟོས་རེད། ཨ་ནི་བི་ཌི་ཡོ་འདི་བཟོས་བྱས་ངའི་མི་དེ་འདྲ་ངའི་མིང་གླས་ནས་སླེབས་ན་ཁོ་ཚོ་ལ་ཕོན་ཅ་རོ་ཌི་སི་ཀའུན་ཊི་བྱེད་རོགས་བྱེད་ལབ་ཡིན་པ། ཁོ་ཡིན་ན་ཡིན་ལབ། ཨ་ནི་ངས་ཁ་སང་ཡུ་ནི་ཀོ་ལོ་ནས་ཁ་སང་ཉི་མ་གཟའ་ཕ་རའི་ཌེ་རེ་གཅིག་ལ་ང་ཡུ་ནི་ཀོ་ལོ་འགྲོ་ར། འོ་དུས་ཙམ་པར་ངས་ཀྱི་ཊི་ཤར་འདི་གཅིག་ཉོས་ཡིན་པ། འདི་ཡག་པོ་དཔེ་འདུག་དེང་སང་ཕོལ་ད་ལྟ་ཌི་ཛའིན་གསར་པ་རེ་ཐོན་བཞིན་འདི་འདུག་ཕོལ་སི་ཛན་ལ་གོན་འགྲོ་དེ་མཐུག་པོ་འདྲ་པོ་ཞིག་ཡོད་གོ་ཐུང་འདུག་སྟེ། ཨ་ནི་འདི་གཅིག་ཉོས་ཡིན་ར་ངས་ཀྱི། ཨ་ནི་འདི་ང་དེར་གོན་འདོད་འདུག་འདི་ད་ལྟ་ང་གོན་འདོད་ཡོད་འདི་བྱས། ཨ་ནི་འདི་པ་ཇ་མ་ཡོད་འདི་སུའེ་ཊི་པེན་འདི་གཉིས་ཀ་མཉམ་དུ་ཉོས་ཡིན་པ། ཨ་ནི་འདི་ཀ་ལར་དང་འདི་གཉིས་མེ་ཅིང་ཉོས་ཡིན་པ། ཨ་ནི་འདི་ག་ཅིག་དེ་ལ་ང་ནང་འཇམ་ནག་པོ་ང་ལ་སྔོན་ནས་ཉོས་བཞག་ཡོད་ར། ཨ་ནི་ངས་ཀྱི་དེ་འོག་འཇུག་དེ་ཉོས་ཡིན་པ། འོག་འཇུག་དེ་དཔེ་ཡག་པོ་འདུག་ཁྱོད་ཚོ་གལ་སྲིད་ཡུ་ནི་ཀོ་ལོ་ལ་འགྲོ་ན། སྒོར་མོ་29རེད་ཤག་སྒོར་མོ་29 སྒོར་མོ་29འགྲོ། གོས་ཐུང་དང་ཚང་མ་29 29འགྲོ་རེད་ཤག་ར། ཨ་ནི་འདི་གནམ་གཤིས་ད་ལྟ་དེང་སང་གནམ་གཤིས་དེ་ལ་གོན་ཡ་རེད་ཤག་ད་ཕོལ་སླེབས་ཀྱི་རེད་བ། ཨ་ནི་དེ་མཐུག་པོ་བྱས། ཡག་པོ་དཔེ་འདུག་ཨ་ནི་འདི་ཌི་ཛའིན་དེ་ཚོ་ཚང་མ་དེ་ཆེན་པོ་དེ་ཚོ་ཚང་མ་མཐུག་པོ་མཐུག་པོ་ཡོད་ཀྱི་རེད་བ། ཇོ་ཨ་འཇིང་པ་དེ་ཚོ་འདུག་ང་ད་ལྟ་དེ་གོན་འདོད་འདུག་དཔེ་དེའུ་འདུག་དེ། འདི་ང་བྲའུན་ཀ་ལར་རེད། ཀོ་ཧྥི་ཀ་ལར། འོ་དེ་གཉིས་ཉོས་ཡིན་པ། འདི་ངས་ཁོ་ཚོ་ད་ཞོར་དུ་ལ་ངས་ད་ག་ཨན་བོག་སིང་བྱེད་རེད་བ། ངས་སྟོན་བཞག་གོ་བསམ་ཙང་ཁྱོད་ཚོ་ང་འདི་ཉོས་ཡིན་ལབ། ཡུ་ནི་ཀོ་ལོ་ལ་འདུག་ད་ལ་གསར་པ་སླེབས་ཡོད་རེད་ཤག་གལ་སྲིད་ཁྱོད་རང་ཚོ་སྣང་བ་འགྲོ་ན། སྒོར་མོ་28རེད་ག་ཚོད་ཅིག་རེད་ཤག་འདི་ལ་ར་གོང་ཆེན་པོ་མ་རེད་ཤག་དཔེ་ཡག་པོ་འདུག་མཐུག་པོ་འདུག་ར། ཨ་ནི་ཁྱོད་རང་ཚོ་ད་ལྟ་གནམ་གཤིས་ད་ང་ཚོ་གནམ་གཤིས་གྲང་འགྲོ་ར། ད་གནམ་གཤིས་དུས་ལྟར་ཅན་ཆགས་ཀྱི་ར། དུས་དེ་གོ་དུ་གོན་ཡ་དཔེ་ཡག་པོ་འདུག་འདུག་ཨ། འདི་ད་ལྟ་ང་གོན་བསྡད་པ་འདི་གཅིག་པོ་གཅིག་རྐྱང་རེད། ངས་རེད། འདིའི་འོག་འཇུག་གཅིག་དང་གོས་ཐུང་གཅིག་བྱས། ཨ་ནི་འདི་ཤར་གཅིག་གཅིག་ཉོས་ཡིན་པ། ཡ་ཡ། ཨ་ནི་ཚང་མ་ལོ་ལ་ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་དེ་ཚོ་སབ་སི་ཀ་རའི་བར་མང་པོ་དཔེ་འཕར་ཤག་ཚང་མ་ལོ་ལ་ཐུགས་རྗེ་གནང་། ང་ད་ལྟ་ལམ་ཁ་ལ་ཡར་མར་ཇེག་སན་ཧའི་ཊི་འགྲོ་བྱེད་དུས་ཙམ་པ་ངོ་ཤེས་པ་དེ་ཚོ་སབ་སི་ཀ་རའི་བར་དེ་ཚོ་དཔེ་མང་པོ་ཐུག་གི་འདུག་ར། ཚང་མ་གིས་ངེད་ཅག་གང་ལྟར་ཧོ་ཅིག་སྐད་ཆ་བཤད། ཁྱོད་རང་ག་ཅིག་བི་ཌི་ཡོ་ལྟ་གི་ཡོད་དེ་འདྲ་ལབ་སོང་ར། ཨ་ནི་དཔེ་དགའ་བོ་འདུག་ད་གིན་ཨ་ཅག་ཅིག་དང་ཧས་བེན་ཅིག་ཐུག་སོང་ར། ཁོང་ཚོ་གིས་ལབ། ཡ་ཡ་ག་ཅིག་བི་ཌི་ཡོ་ལྟ་གི་ཡོད་ལབ་སོང་ར། ཡ་ཁ་སང་ལྟ་རྒྱུ་ཚང་མ་ལྟ་ཡིན་འདྲ་ལབ་སོང་། ཨ་ནི་ད་ཅི་ལམ་ཁ་ལ་བ་ནས་ནི་ངོ་ཤེས་པ་དང་ཁ་ཤས་ཐུག་སོང་ར། ད་ཚང་མ་ཡུ་ཊུབ་ཀྱི་ཐོག་ནས་ངོ་ཤེས་པ་ཆགས་ཡོད་རེད། ང་རང་ངས་ངོ་ཤེས་ཀྱི་མེད། ཉིན་རྗེས་ཁྱོད་ཚོ་ངའི་བི་ཌིའོ་དེ་ལྟ་བྱེད་དགོས་ར། ཚང་མ་ལོ་ལ་བི་ཌིའོ་ལྟ་གི་ཡོད་ལ། ང་ཚོ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ར། ད་དུང་ཡིན་ན་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ད་ད་ག་རང་རེད་ཡ། ད་ནི་ཞོགས་ངས་བི་ཌིའོ་གཅིག་བཟོས་ཡོད་ར། ཁ་སང་ངེད་ཀྱི་ ངས་ཞོགས་ཀའི་བི་ཌིའོ་འདི་ཁྱོད་འདི་ལ་བཟོས་ཡིན་པས། འདི་བཟོས། ཨ་ནི་མདང་དགོང་ངེད་ཀྱི་བི་ཌིའོ་གཅིག་བཟོས་ཡོད་ར། ཁྱུག་ཙམ་ཅིག་ང་མདང་དགོང་ཏོག་ཙམ་ན་སོང་ར། ཕོ་ན་ཡ་འདི་བཞིན་ངས་བི་ཌིའོ་ཏོག་ཙམ་བཟོས་ཡོད། Next time ང་བི་ཌིའོ་བཟོས་ན་ང་ཨའི་ཕོན་16་Pro ནས་བཟོས་ཡིན་ར། ག་འདྲས་འདུག་ལྟ་གི་ཡིན། ང་བི་ཌིའོ་ཀེམ་ར་ག་འདྲས་སླེབས་ཀྱི་འདུག DJI ནས་བཟོས་ན། DJI ནས་བཟོས་ན་ག་འདྲས་སླེབས་ཀྱི་འདུག་ཨ་ནི་ཕོན་ནས་ཨའི་ཕོན་16ནས་བཟོས་ན་ག་འདྲས་སླེབས་ཀྱི་འདུག་ར། ང་ལྟ་ཡ་ཡིན་ར། ཁྱད་པར་ཁྱོད་རང་ཚོ་ཧ་གོ་ར། འདི་གཙང་མ་དཔེ་ད་དོ། ད་ལྟ་བློ་བཟང་གིས་ཇེག་སན་ཧའིཊ་ལ་ང་ཚོ་ཕོན་ཉོ་དེ་དེ་ཙམ་པར་བི་ཌིའོ་ཅིག་རྒྱག་ཡོད་ར། འོ་འདི་ཁྱོད་ཚོ་ལྟ་ནི། DJI གི་བི་ཌིའོ་འདི་ལྟ་ནི་ག་འདྲས་འདུག་ཁྱད་པར་ག་འདྲས་འདུག་ལབ་རོགས་བྱེད་ང་ལ། ཚང་མ་ལོ་ལ་ཐུགས་རྗེ་གནང་། དེ་རིང་ག་ཅེ་ད་བི་ཌིའོ་བི་ལོག་འདི་དེ་རིང་རང་ད་མཚམས་བཞག་བཞག་ཡིན་ར། གལ་ལ་ཡ་གལ་མི་འདུག་ཨ་ནི་ཨན་བོག་སིང་ཆུང་ཆུང་ཅིག་བྱས་ཡོད། ཚང་མ་ལོ་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ད་ནེག་སི་ཝིག་ནས་ལས་ཀ་འགྲོ་དགོས་རེད། སང་ཉིན་ཆུ་ཊི་རེད། ད་ནེག་སི་ཝིག་ནས་ལས་ཀ་འགྲོ་དགོས་རེད་ར། ཨ་ནི་ང་རང་ཆུ་ཊི་དེ་ཤོད་པར་ལ་ང་བི་ཌིའོ་ཏོག་ཙམ་མང་པོ་བཟོ་ཡ་རག་སོང་ར། ད་ནེག་སི་ཝིག་ནས་ལས་ཀ་འགྲོ་ན་ཨ་ནི་གཟའ་སྤེན་པ་སྤེན་པ་ལ་མ་གཏོགས་དུས་ཚོད་ཡོད་མ་རེད། བི་ཌིའོ་བཟོ་ཡ་ལ་ར། ཧབ་ཏ་ལ་ཐེངས་མ་གཅིག་མ་གཏོགས་ཡོད་མ་རེད། ཨ་ནི་འོ་འདི་ལ་ཡིན། ཨ་ནི་ཚང་མ་ལོ་ལ་ཁ་ལོ་ད་ལྟ་དགོང་དག་ཆགས་མི་འདུག Have a good weekend. Have a good weekend. ཨ་ནི་སང་ཉིན་གུང་སེང་རེད་བ། ཚང་མ་ལོ་ལེ་བོར་ཌེ་ག་ཚང་མ་གུང་སེང་རེད་བ། ཨ་ནི་ལོང་ཝིག་ཨེན་ཌི་ཆགས་ཀྱི་རེད། ཚང་མ་ལོ་སྐྱིད་པོ་དང་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་བའི་བའི། ཨ་ནི་བའི་བའི། ད་ཕྱི་མ་ག་ལ་ཡ། ཕྱི་མ་ག་ལ་མེད་ད་བའི་བའི་ཚང་མ་ལོ། ཡ་ད་དེ་རིང་ང་ཚོ་དེ་ཇེག་སན་ཧའིཊ་རེད། ཇེག་སན་ཧའིཊ་བྱས་ང་ཚོ་དེ། We are here at United Wireless and became friend of Robin, Jack, United Wireless, phone number 929-592-1843. My address is 3754 74th Street, I think. Yeah. ཨ་ནི་འདི་ནང་ལོགས་ལ། ང་ཚོ་འདི་ལ་བི་ཌིའོ་ཕོན་གྱི་ཀ་བར་འདི་ཚོ་དགོས་ན་འདི་འདུག་ཕོན་ཀ་བར་དཔེ་ཡག་པོ་འདུག་ར། ཨ་ནི་ཁོ་ཚོ་ཚོ་ལ་ཕོན་གལ་སྲིད་ཨའི་ཕོན་འདི་ནི་ཉོ་བ་ཡིན་ན། གསར་པ་ཉོ་བ་ཡིན་ན་ཨ་ནི་ཨེ་པལ་སི་ཊོར་ལ་ཡ་འདི་ལ་ཏིས་སྒོར་མོ་200ཅིག་གོང་ཁེ་འདུག་ཨ་ནི་འདི་ག་ལ་ཉོས་ན་ཁོ་ཚོ་གི་དེ་ཕོན་ཀ་བར་དང་སི་ཀི་རིན་པྲོ་ཊེག་ཊར་དང་ཧྥི་རི་ལ་སྤྲད་ཀྱི་འདུག་ཁོ་ཚོ་གི། འདུག་བ། ཅར་ཇར། མེག་ནེ་ཊིག་ཚང་མ་འདི་འདུག་ཨ་ནི་ཁོ་ཚོ་ཕོ་གསར་ཚོ་ནེ་པ་ལི་རེད་ཤག་ཁོ་ཚོ་དཔེ་ཡག་པོ་འདུག་ཕོ་གསར། ཕོ་གསར་དཔེ་ཨི་མན་དར་བྱས། ཨ་ནི་ཕོན་ཡུ་སི་ཉོས་ན་འདུག་ར། ཨ་འདི་ཡ་ཡ་དེ་དེ་ད། ཡ་ཕོན་གསར་ཉོ་རེད་ཅེས་ད། ཡ་ཡ་ཕོན་གསར་ཉོ་རེད་ད། ཡ་ཡ་ཕོན་ནི་རི་ཀོར་འདི་བི་ཌིའོ་རི་ཀོར་ཌིང་བྱེད་པར་ད། ཁོ་ཚོ་ཕོན་ཉོ་ཡ་ཡིན་ན་མི་འདོད་དེ་ལ་སླེབས་ན། ཁོ་ཚོ་གི་ཕོན་པ་ནི་གོང་ཁེ་ཅེས་གསར་པ་གསར་རྐྱང་རེད་ཤག་ར། བག་ས་ཁོ་ན་ནི་གསར་པ་གསར་རྐྱང་བྱས། ཨ་ནི་ཁོ་ཚོ་གི་ཕོན་ཉོས་ན་སི་ཀི་རིན་པྲོ་ཊེག་ཊར་སོ་སོ་ག་རེ་ག་ན་བའི་འོ་དེ་དང་ཨ་ནི་ཕོན་ཀ་བར་ཧྥི་རི་སྤྲད་འདུག་ཨ་ནི་ཕོན་པ་ནི་ཨེ་པལ་ག་ཅིག་ཕོན་ལས་དེ་ལ་གོང་ཁེ་འདུག་གོང་ཁེ་པེ་ཤ་དེ་ཀེ་ཤི་སྤྲད་དགོས་ད། པེ་ཤ་དེ་ཀེ་ཤི་སྤྲད་དགོས་རེད་ར། ཡིན་ན་ཨེ་པལ་ག་ཅིག་རྩིས་བརྒྱབ་ན་དེ་ལ་གོང་ཁེ་སྤྲད། ཀར་ནས་སྤྲད་ན་འགྲིག་ཡ་ད་འགྲིག་གི་རེད་ལ་ས། ཡིན་ན་ཡང་ཀར་ལ་ཁོང་ཚོ་གི་སྒོར་མོ་50ཐེ་བ་ལེན་གི་རེད་ས། ཁ་ཅིག་ངས་ཕོན་ག་ཅིག་ཉོས་ལབ་ན་ངས་ག་ཅིག་ཕོན་དེ་ཨའི་ཕོན་12དེ་ལོ་མང་པོ་འགྲོ་ར། འོ་དེ་བྱས་ནས་བེ་ཊི་རི་ཡག་པོ་དེ་མི་འདུག་ཨ་ནི་དེ་ནས་བརྗེ་པོ་རྒྱག་བཞིན་ཡིན། ཨ་ནི་དེ་ཁོང་ཚོ་དེ་ཁོང་ཚོ་ལ་ཚང་མ་འདུག་ད། ཨའི་ཀ་བར་གང་བྱུང་མང་བྱུང་འདུག་ཨའི་པེཌ་འདུག་གསར་པ་འདུག་དེ་ཨའི་ཚང་མ་འདུག་དེ་ལ་གོང་ཁེ་འདུག་ཁྱོད་ཚོ་གལ་སྲིད་ངས་གལ་སྲིད་ཡུ་ཊུབ་ལྟ་ནས་ཕོན་འགྲོ་གསར་པ་འགྲོ་ཉོ་ཡ་ཡིན་ན་རེད་ག་རེ། ཁོ་ལ་ངས་ཌི་སི་ཀའུན་ཊི་སྤྲད་ལབ། དེ་ལ་ཡག་ག་འདུག་ངས་དེ་ལ་ཤག་འོ། ཁོང་ཚོ་ངས་ཁྱོད་ཚོ་ལ་ཁོང་ཚོ་ང་ལ་ཁོང་ཚོ་ངའི་ལ་སབ་སི་ཀ་རའི་བར་རེད། ཁོང་ཚོ་ལ་ལ་དང་ཡ་ཡ་གི་བི་ཌིའོ་ལྟ་ནས་ལེན་ཡིན་ལབ་ན་ཁོང་ཚོ་གི་དེ་བྱེད་ཀྱི་རེད། ཌི་སི་ཀའུན་ཊི་སྤྲད་སྲིད་ར། ཨོ་ཁེ། ཨ་ནི་རི་པེར་ཕོན་རི་པེར་བྱེད་ན་རེད། ཨ་ནི་ཕོན་གྱི་ག་རེ་ཅ་ལག་དགོས་ན་ཚང་མ་དེ་འདུག་ཨ་ནི་ཁྱེད་རང་ཚོ་དེ་ཤོག་ར། ད་ང་ཕོན་ཚང་མ་སེ་ཊབ་ས་ད་ནི་དེ་ནས་སེ་ཊབ་པོ་ར་བྱེད་དགོས། ཆུ་ཚོད་ཆུ་ཚོད་ཀོ་ལི་མི་ཡ། He's calling you. ཁོ་རོ་བིན་དེ་རོ་བིན། नमस्ते, Mister Robin. नमस्ते, ल, दिदीको। ओए। यार, वो टाइम कितना हो गया मेरा?